ད་ལྟ་གོང་དུ་གཟིགས་པ་འདི་ནི་རྒྱ་ནག་གི་ནང་ལི་ཞུ་ཝའི་གྲོང་ཁྱེར་གྱི་ཁྲིམས་འཛུགས་ལས་ཁུངས་ཀྱིས་2020ཐམ་པའི་ལོར་བཏོན་པའི་བརྙན་པར་ཞིག་ཡིན་པ་རེད། སྤེན་གྱི་ནང་ལ་ས་གནས་རྒྱ་རིགས་མཐུན་ཚོགས་ཁག་གིས། རྒྱལ་ནང་དུ་ཁོར་ཡུག་འབག་བཙོག་གི་ཁྲིམས་ཉེས་ཀྱི་དོགས་གཞིའི་འོག་ལ་མི་ཞིག་ལ་དྲི་རྩད་བྱས་པའི་གནས་ཚུལ་འདི་རྩད་གཅོད་ཐུབ་ཡོད་པ་རེད། སྤེན་གྱི་རྒྱལ་ས་མེ་ཌི་རིད་དུ་རྒྱ་ནག་གི་ཕྱི་རྒྱལ་ཉེན་རྟོག་སྲི་ཞུ་ལས་ཁུངས་ཟེར་བ་ཞིག་ཏུ་དོགས་གཞི་ཡོད་པའི་མི་དེ་ལ་རྒྱ་ནག་གི་ནང་ནས་ཉེན་རྟོག་པས་དྲི་ཞིབ་བྱས་ཡོད་པ་རེད། རྒྱ་ནག་གི་ཁྲིམས་འཛུགས་པས་བརྙན་པར་འདིའི་ནང་ལ། དོགས་ཅན་མི་དེ་རྒྱལ་ནང་དུ་ཁྲིམས་ཉེས་ཀྱི་གྱོད་གཞི་ཁག་ལ་གདོང་ལེན་བྱེད་རྒྱུར། རྒྱལ་ནང་དུ་ཕྱིར་ལོག་བྱེད་དགོས་པའི་བཙན་ཤེད་བྱེད་ཀྱི་ཡོད་པ་རེད། བདེ་འཇགས་ཉེན་སྲུང་ཞེས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་ཡི་ལས་དོན་སྙན་ཐོ་འདི་འདོན་སྤེལ་གནང་མཁན་ལོ་ར་ཧར་གྱིས། རྒྱ་ནག་གིས་ཕྱི་རྒྱལ་དུ་ཉེན་རྟོག་སྲི་ཞུ་ལས་ཁུངས་ཟེར་བ་འདི་དག་གི་བྱ་སྤྱོད་དེ་དག་ཐེར་འདོན་གནང་ཡོད་པ་རེད། Which basically means, like, threatening, harassing family members. ཁོང་ཚོས་དོགས་ཅན་ཡུལ་ཤུལ་བ་ཞེས་འབོད་པ་དེ་དག་གི་ནང་མི་གཉེན་ཚན་ཚོ་ལ་སྡིགས་སྐུལ་དང་སུན་གཙེར་བྱས་ཏེ། དོགས་ཅན་མི་དེ་རྒྱ་ནག་ལ་ཕྱིར་ལོག་བྱེད་དགོས་པའི་བཙན་སྐུལ་བྱེད་ཀྱི་ཡོད་པ་རེད། To China. སྤེན་གཞུང་གིས་གནས་ཚུལ་འདིའི་ཐོག་ལ་དྲི་ཞིབ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་གཞུང་འབྲེལ་དཔོན་རིགས་ཚོས་ཕྱི་ལོ་2021གི་ཕྱི་ཟླ་4པ་ནས་ཕྱི་ལོ་2022ཀྱི་ཕྱི་ཟླ་7པའི་བར་དུ། རྒྱ་རིགས་མི་གྲངས་23000ལྷག་ཙམ་ཞིག་རྒྱལ་ནང་དུ་ཁྲིམས་ཉེས་གྱོད་གཞི་ཁག་ལ་གདོང་ལེན་བྱེད་རྒྱུར། རྒྱལ་ཁབ་ཏུ་ཕྱིར་ལོག་བྱེད་རྒྱུར་ནན་སྐུལ་བྱེད་ཐུབ་ཡོད་པའི་རློམ་བཤད་བྱེད་ཀྱི་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་དེའི་ལས་དོན་སྙན་ཐོར་གཞིགས་ན། རྒྱ་ནག་གིས་ཉེན་རྟོག་སྲི་ཞུ་ལས་ཁུངས་ཟེར་བ་54སྒོ་ཕྱེ་ཡོད་པ་དང་། དེ་འདྲའི་ལས་ཁུངས་གསུམ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བཙུགས་ཡོད་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཁ་བྱང་འདི་ཐེ་བའི་དབྱིན་ཡུལ་གྱི་ནང་ལ་དེ་འདྲའི་ལས་ཁུངས་ཁག་གསུམ་སྒོ་ཕྱེ་ཡོད་པ་རེད། འོན་ཀྱང་རྒྱ་ནག་གི་ཉེན་རྟོག་སྲི་ཞུ་ལས་ཁུངས་ཟེར་བ་འདི་དག་གིས་རྒྱ་ནག་སྲིད་གཞུང་དང་འབྲེལ་བ་མེད་ལུགས་བརྗོད་ཀྱི་ཡོད་པ་དང་། འདི་ག་VOAཨ་རིའི་རླུང་འཕྲིན་ཁང་གིས་བཅར་འདྲི་བྱས་པར་ངོས་ལེན་བྱེད་ཀྱི་མེད་པ་རེད། དེ་བཞིན་ས་གནས་རྒྱ་རིགས་ཚོས་ཀྱང་འདི་ག་VOAཨ་རིའི་རླུང་འཕྲིན་ཁང་ལ་ཕྱི་རྒྱལ་དུ་རྒྱ་ནག་གི་ཉེན་རྟོག་སྲི་ཞུ་ལས་ཁུངས་ཟེར་བ་དེ་དག་ཡོད་པ་ཤེས་རྟོགས་མ་བྱུང་ཞེས་བརྗོད་ཀྱི་ཡོད་པ་རེད། The Chinese regime is becoming increasingly brazen. རྒྱ་ནག་སྲིད་གཞུང་གིས་འཛེམ་ཟོན་མེད་པའི་ཐོག་ནས་རྒྱལ་སྤྱིའི་ནང་ལ་ཁྲིམས་འགལ་གྱི་བྱ་ཐབས་འདྲ་མིན་ལག་ལེན་བསྟར་བཞིན་པ་རེད། འོན་ཀྱང་དེ་ལས་ཀྱང་བློ་འཚབ་ཆེ་བའི་གནས་ཚུལ་གཞན་དེ་ནི། དམངས་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཁག་གིས་རང་གི་རྒྱལ་སྲིད་མངའ་ཁོངས་ས་ཐོག་ཏུ་འབྱུང་བཞིན་པའི་རྒྱ་ནག་གི་བྱ་སྤྱོད་འདི་དག་གི་སྐོར་ལ་ཤེས་རྟོགས་མེད་པའམ། ཡང་ན་འདིའི་ཐོག་ལ་བློ་འཚབ་ཀྱང་མི་བྱེད་པ་དེ་རེད། Happening on their soil in violation of their territorial sovereignty. དབྱིན་ཇི་གཞུང་གིས་འདི་ག་VOAཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་དུ། དབྱིན་ཇིའི་ས་ཐོག་ཏུ་ཕྱིའི་རྒྱལ་ཁབ་ཀྱི་ལས་དོན་འདི་དག་དབྱིན་ཇིའི་ཁྲིམས་ལུགས་ལ་བརྩི་སྲུང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་ཀྱང་། རྒྱ་ནག་གི་ཉེན་རྟོག་ལས་ཁུངས་འདི་དག་གི་སྐོར་ལ་དྲི་ཞིབ་གནང་གི་ཡོད་མེད་ཀྱི་ཐད་ལ་གསལ་བཤད་ངེས་གཏན་ཞིག་གནང་མེད་པ་རེད། སྐུ་ཞབས་ཧྥིན་ལའོ་ནི་རྒྱ་ནག་དམར་ཤོག་ཚོགས་པའི་བྱ་ཐབས་འདི་དག་གི་ཐོག་ལ་ཉམས་མྱོང་དང་ཤེས་ཚོར་ཡོད་མཁན་ཞིག་ཡིན་པ་རེད། ཕྱི་ལོ་2019འི་ནང་ལ་ཧོང་ཀོང་གི་ནང་ལ་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་ལས་འགུལ་དེའི་འགོ་ཁྲིད་ཅིག་ཡིན་པའི་ཆ་ནས། རྒྱ་ནག་གི་ཉེན་རྟོག་པས་ཁོང་ལ་རྩད་ཞིབ་བྱས་པར་བརྟེན། ཁོང་དབྱིན་ཡུལ་དུ་བྲོས་བྱོལ་དུ་ཕྱིན་ཡོད་པ་རེད། དེ་ནས་ཕྱི་ལོ་2020ཐམ་པའི་ནང་ལ་དབྱིན་ཡུལ་དུ་ཁོང་རང་གི་སྡོད་ཁྱིམ་གྱི་ཉེ་འཁྲིས་སྲང་ལམ་ཞིག་གི་ཐོག་ལ། རྒྱ་ནག་སྲིད་གཞུང་གི་ཆེད་དུ་ལས་དོན་བྱེད་མཁན་ཡིན་པར་དོགས་ཅན་པ་གདོང་རས་གོན་པའི་མི་གསུམ་གྱིས་ཁོང་གི་ཐོག་ལ་གཏོར་རྒོལ་བྱས་ཡོད་པ་རེད། I don't really feel safe in London. ལོན་ཌོན་དུ་ངའི་ཚེ་སྲོག་ལ་ཉེན་ཁ་བཟོ་གཞིའི་གཏོར་རྒོལ་གྱི་གནས་ཚུལ་འདི་བྱུང་བའི་རྗེས་སུ། ངོས་རང་དབྱིན་ཡུལ་གྱི་ནང་དུ་ཡང་བདེ་འཇགས་མེད་པའི་ཚོར་སྣང་བྱུང་། གང་ལགས་ཟེར་ན། ལོ་མང་གི་རིང་ལ་རྒྱ་ནག་སྲིད་གཞུང་དང་ལྡོག་ཕྱོགས་པ་རྒྱ་རིགས་དང་ཧོང་ཀོང་བ་མང་པོ་ཞིག་ལ་རྒྱ་ནག་དམར་ཤོག་ཚོགས་པས་རྗེས་འདེད་དང་སུན་གཙེར་བྱས་པའི་གནས་ཚུལ་མང་པོ་བྱུང་བཞིན་པ་རེད། དབྱིན་ཡུལ་དུ་བཅའ་སྡོད་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱིས་འདི་ག་VOAཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིར་མྱུར་འཕྲིན་གྱི་བརྡ་ལན་ཞིག་བྱས་པའི་ནང་ལ། བདེ་འཇགས་ཉེན་སྲུང་ཚོགས་པའི་ལས་དོན་སྙན་ཐོ་དེ་ནི་ཚོད་དཔག་དང་རྫུན་གཏམ་ཤ་སྟག་རེད། འོན་ཀྱང་རྒྱ་ནག་གིས་རྒྱལ་ཁབ་གཞན་གྱི་ཁྲིམས་དབང་ལ་བརྩི་བཀུར་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། ལས་དོན་སྙན་ཐོ་འདི་འདོན་སྤེལ་གནང་མཁན་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་ཡིས་བརྗོད་དོན་དུ། བཟང་ཕྱོགས་སུ་རྒྱ་ནག་གི་ཉེན་རྟོག་སྲི་ཞུ་ལས་ཁུངས་ཟེར་བ་འདི་དག་གིས་ཕྱིར་སྡོད་རྒྱ་རིགས་དང་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་རོགས་རམ་བྱེད་ཀྱི་ཡོད་ཀྱང་། ངན་པའི་ཕྱོགས་སུ་ཉེན་རྟོག་སྲི་ཞུ་ལས་ཁུངས་འདི་དག་གིས་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་གི་ས་མཚམས་ཀྱི་ཕྱི་རོལ་དུ་གསང་ཉུལ་དང་སྟངས་འཛིན་གྱི་རྒྱལ་སྤྱིའི་དྲ་བ་ཆེན་པོ་ཞིག་བཙུགས་རྒྱུའི་ལས་དོན་འཆར་གཞི་ཞིག་གི་ཆ་ཤས་ཡིན་སྲིད་པའི་ཉེན་ཁ་ལྡན་པ་རེད།